གལ་ཏེ་འོས་བསྡུ་བྱུང་ན་སྲིད་འཛིན་ཟེ་ལན་སི་ཀི་ཁོང་ཐོབ་རྒྱུའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། སྲིད་འཛིན་ཟེ་ལན་སི་ཀི་ཁོང་གིས་བདེ་སྲུང་བཀའ་བློན་ཟུར་པ་ཧྥེ་ཌོ་རོབ་ལ་སྐྱོན་བརྗོད་ཐོག་སྐད་ཆ་ཞིག་བཤད་པར། དེ་ནི་ངས་བསམ་ཚུལ་བྱས་ན། ཁོང་གིས་མི་གཞན་གྱི་མགོ་སྐོར་འོག་ཡང་ན་ཁོ་རང་རང་ཉིད་ཀྱིས་ཡུཀ་རེན་ལ་ཕན་མ་ཐོགས་པའི་ལས་ཀ་ནོར་འཁྲུལ་ཅན། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་DW གསར་ཁང་ནས་ཉེ་ཆར་ཡུཀ་རེན་ནང་དམག་འཁྲུག་གི་ཁྲིམས་ལུགས་ཡང་ན་མར་ཤལ་ལོ་འོག་ཡོད་པའི་གནས་སྟངས་སྒང་འོས་བསྡུ་གོ་སྒྲིག་བྱེད་དགོས་པའི་བསམ་ཚུལ་བཏོན་ཡོད་པར། དེ་ལ་ད་ལྟའི་སྲིད་འཛིན་ཟེ་ལན་སི་ཀི་ཁོང་གིས་དེ་ལ་རྒྱབ་སྐྱོར་མ་བྱས་པར། ད་ལྟའི་དམག་འཁྲུག་གི་དུས་ཚོད་དེ་ལ་འོས་བསྡུ་བྱས་ན་ང་ཚོའི་རྒྱལ་ཁབ་དེ་དུམ་བུ་གཉིས་བགོ་བཤའ་ཐེབས་ཀྱི་རེད་ཅེས་བཤད་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་2026ཟླ་བ་8པའི་ཚེས་24། གཟའ་ཟླ་བའི་ཉིན་མོ་དེར་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཟུར་པ་ཁོང་གི་ངོས་ནས་དམག་འཁྲུག་གི་དུས་ཚོད་དེ་ལ་ཡང་འོས་བསྡུ་གི་ལས་རིམ་གོ་སྒྲིག་བྱེད་དགོས་པའི་བསམ་ཚུལ་བཏོན་པར། ད་ལྟའི་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཌི་མིར་ཟེ་ལན་སི་ཀི་ཁོང་གིས་གསུངས་པར། དམག་འཁྲུག་གི་དུས་ཚོད་དེ་ལ་འོས་བསྡུ་བྱེད་རྒྱུ་དེ་ལ་ངས་དགག་པ་བྱེད་རྒྱུ་ཡིན་ཅེས་གསུངས་ཡོད་པ། ད་དུང་ཁོང་གིས་དེའི་ཐོག་ཁ་སྣོན་བརྒྱབ་སྟེ་གསུངས་པར། ད་ལྟའི་ཆར་འོས་བསྡུ་གོ་སྒྲིག་བྱས་ན། ང་ཚོའི་རྒྱལ་ཁབ་དེ་ལ་ཆུ་རླབས་ཡང་ན་སུ་ན་མི་ལྟ་བུ་ཞིག་སླེབས་ཏེ། རྒྱལ་ཁབ་དུམ་བུ་གཉིས་སོང་སྟེ། དཀའ་ངལ་འཕྲད་ཀྱི་ཡིན་པའི་གནས་སྟངས་འོག་ཆགས་ཀྱི་ཡོད་པར་བརྟེན། ང་ཚོས་ད་ལྟའི་ཆར་དམག་འཁྲུག་གི་ཁྲིམས་ལུགས་འོག་གནས་ཏེ། འོས་བསྡུ་གོ་སྒྲིག་བྱེད་རྒྱུ་དེ་གནས་སྟངས་ཆགས་ཀྱི་མ་རེད་ཅེས་གསར་འགོད་གསལ་བསྒྲགས་ཤིག་གཟའ་ཉི་མའི་ཉིན་མོ་དེར་འགྲེམས་སྤེལ་བྱས་ཡོད་པ། ད་ལྟའི་ཆར་ཡུཀ་རེན་དེ་ནི་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་པར་བརྟེན། ཡུཀ་རེན་རྒྱལ་ཁབ་དེ་དམག་འཁྲུག་གི་ཁྲིམས་ལུགས་ཡང་ན་མར་ཤལ་ལོ་ཐོག་གནས་ཡོད་པར། གནས་སྟངས་དེའི་ཐོག་མི་མང་མང་ཆེ་བས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནས་སྟངས་ཤིག་ཡིན་པ། ད་དུང་སྲིད་འཛིན་ཟེ་ལན་སི་ཀིས་དེའི་ཐོག་གསུངས་པར། ང་ཚོས་ང་རང་ཚོའི་རྒྱལ་ཁབ་དེ་གཏོར་བཤིག་ཏུ་བཏང་འདོད་ཡོད་ན། ང་ཚོས་ད་ལྟའི་ཆར་རྒྱལ་ཁབ་ནང་འོས་བསྡུ་གི་ལས་རིམ་ཞིག་སྐྱོང་དགོས་གནས་སྟངས་ཆགས་ཀྱི་ཡོད་པ་དང་། གཞན། ད་ལྟའི་བདེ་སྲུང་བཀའ་བློན་ཟུར་པ་མཱི་ཁོ་ལོ་ཧྥེ་ཌོ་རོབ་ཁོང་གིས་བསམ་ཚུལ་བཤད་པ་ནང་ལྟར། སྲིད་འཛིན་གྱིས་འོས་བསྡུ་བྱེད་རྒྱུ་དེ་ནི་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་བཅས་ཁོང་གིས་གསུངས་པ། བཀའ་བློན་ཟུར་པ་ཧྥེ་ཌོ་རོབ་ཁོང་ནི་ཟླ་གཅིག་གོང་ལ་སྲིད་འཛིན་ཟེ་ལན་སི་ཀི་གིས་ཁོང་དང་དམག་དཔོན་ཞིག་གི་ལྷན་དུ་རྩོད་རྙོག་བྱུང་སྟེ། ཁོང་ཕྱིར་འབུད་བཏང་ཡིན་པ་དང་། ལས་གནས་ནས་ཕྱིར་འབུད་བཏང་བའི་རྗེས་ཟླ་བ་གཅིག་གི་རྗེས་སུ་ད་ལྟའི་བཀའ་བློན་ཟུར་པ་ཁོང་གིས་འོས་བསྡུ་དགོས་པའི་བསམ་ཚུལ་དེ་ཡུ་ཊུབ་བརྙན་ཐུང་ཞིག་གི་ནང་བཤད་ཡོད་ཡིན་པ། ད་ལྟའི་བཀའ་བློན་ཟུར་པ་ཧྥེ་ཌོ་རོབ་ཁོང་ལ་གཞོན་སྐྱེས་མང་དག་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ་དང་། ཡིན་ན་ཡང་། ཉེ་ཆར་འོས་བསྡུ་མ་བྱུང་གོང་བསམ་ཚུལ་བསྡུ་རུབ་བྱས་པར་བལྟས་ན། ད་ལྟའི་སྲིད་འཛིན་ཟེ་ལན་སི་ཀི་ཁོང་ལ་མི་མང་ཆེ་བས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་དང་། གལ་ཏེ་འོས་བསྡུ་བྱུང་ན་སྲིད་འཛིན་ཟེ་ལན་སི་ཀི་ཁོང་ཐོབ་རྒྱུའི་གནས་སྟངས་ཆགས་ཀྱི་ཡོད་ཡིན་པ། སྲིད་འཛིན་ཟེ་ལན་སི་ཀི་ཁོང་གིས་བདེ་སྲུང་བཀའ་བློན་ཟུར་པ་ཧྥེ་ཌོ་རོབ་ལ་སྐྱོན་བརྗོད་ཐོག་སྐད་ཆ་ཞིག་བཤད་པར། དེ་ནི་ངས་བསམ་ཚུལ་བྱས་ན། ཁོང་གིས་མི་གཞན་གྱི་མགོ་སྐོར་འོག་ཡང་ན་ཁོ་རང་རང་ཉིད་ཀྱིས་ཡུཀ་རེན་ལ་ཕན་མ་ཐོགས་པའི་ལས་ཀ་ནོར་འཁྲུལ་ཅན་མང་དག་ཞིག་བྱེད་ཀྱི་འདུག་ཅེས་ཁོང་གིས་དེ་འདྲ་ཞིག་བཤད་ཡིན་པ། ད་དུང་སྲིད་འཛིན་ཛེ་ལན་སི་ཀི་ཁོང་གིས་བཤད་རྒྱུ་བྱས་ན། ར་ཤི་ཡའི་ངོས་ནས་ཁོང་ཚོའི་ལུང་པའི་ནང་ཟླ་བ་9པའི་ནང་འོས་བསྡུ་ཚར་བའི་རྗེས་སུ། ཡུཀ་རེན་ནང་དུ་དམག་དཔུང་300000ལྷག་གཏོང་སྟེ། དམག་འཁྲུག་མུ་མཐུད་བརྒྱབ་རྒྱུ་ཡིན་པའི་གནས་སྟངས་ཤིག་ཆགས་རྒྱུ་ཡིན་པའི་ཉེན་བརྡ་ཞིག་གཏོང་ཡོད་པ་དང་། ད་དུང་དེའི་ཐོག་ཁོང་གིས་ཁ་སྣོན་བརྒྱབ་སྟེ་གསུངས་པར། ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་དོ་ནེ་ཚ་གི་ཤར་ཕྱོགས་ཀྱི་ས་གནས་དེ་དག་ཁོང་ཚོའི་དབང་འོག་ཏུ་བསྡུ་རྒྱུའི་ཆེད་2027ལོར་དམག་དཔུང་སྟོང་ཚོ་མང་པོ་གཏོང་རྒྱུ་ཡིན་པའི་གནས་སྟངས་ཡང་ཆགས་ཀྱི་ཡོད་པས། ར་ཤི་ཡའི་ཐབས་ཇུས་དེ་འདྲ་ཞིག་རེད་ཅེས་ཁོང་གིས་གསུངས་ཡིན་པ། སྤྱིར་ཡུཀ་རེན་ལ་ར་ཤི་ཡའི་ངོས་ནས་མུ་མཐུད་གཏོར་རྒོལ་ཕོག་སྟེ། ད་ལྟའི་གནས་སྟངས་ཡང་དམག་འཁྲུག་བརྒྱབ་དང་རྒྱག་མུས་ཡིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་དང་། དུས་མཉམ་སུ་སྲིད་འཛིན་ཛེ་ལན་སི་ཀི་གིས་གསུང་སྟངས་བྱས་ན། ཉེ་ཆར་ཁོ་ཚོས་འཇར་མ་ནི་ལྷན་དུ་གན་རྒྱ་ཞིག་བཞག་སྟེ། འཇར་མ་ནི་ནས་Patriot 600 PAC-2 Missiles Interceptors ཡང་ན་Patriot 600་PAC-2་Missiles ཡང་ན་མེ་སྒྱོགས་བཀག་རྒྱུའི་མཚོན་ཆ་ཞིག་2027་28ལ་འཇར་མ་ནི་ནས་ཐོབ་ཀྱི་ཡོད་པའི་གནས་སྟངས་ཤིག་གསལ་བསྒྲགས་བྱས་པ་དང་། དེའི་གསལ་བསྒྲགས་དེ་ནི་ཉེ་ཆར་འཇར་མ་ནི་གི་ཕྱི་འབྲེལ་བཀའ་བློན་ཇོན་ཝེ་ཌ་ཕུལ་ཟེར་བ་ཁོང་ཡུཀ་རེན་ལ་གཟའ་སྤེན་པའི་ཉིན་མོར་མཇལ་འཕྲད་དུ་ཕེབས་པར་དེའི་རྗེས་སུ་གསལ་བསྒྲགས་དེ་བྱས་ཡོད་ཡིན་པ་རེད། དེ་མཚུངས་ཀྱིས་ཧྥ་རན་སི་གི་ངོས་ནས་ཡང་ཟླ་མཇུག་སྔོན་མའི་གཟའ་སྤེན་པའི་ཉིན་མོ་དེར་Missiles Interceptors ཡང་ན་མེ་སྒྱོགས་བཀག་རྒྱུའི་མཚོན་ཆ་ཁག་ཅིག་སྤྲད་རྒྱུའི་ཁས་ལེན་ཡང་བྱས་ཡོད་ཡིན་པ། སྤྱིར་ཡུ་རོབ་ནང་གི་རྒྱལ་ཁབ་མང་དག་ཞིག་གིས་ཨ་རི་དང་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་ལ་རོགས་རམ་ཉུང་དུ་བཏང་བའི་གནས་སྟངས་འོག་ལ། ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ཁོ་ཚོས་ཨ་རིས་རོགས་རམ་མ་བྱས་པ་རྣམས་ཡུ་རོབ་ངོས་ནས་རོགས་རམ་བྱེད་རྒྱུའི་ཐབས་ཤེས་གང་ཐུབ་བྱེད་ཀྱི་ཡོད་པ་དང་། དེ་མཚུངས་ཀྱིས་ནོར་ཝེ་ངོས་ནས་Norwegian Crowns ཡང་ན་ནོར་ཝེ་སྒོར་མོ་བི་ལིན་85། ཐེར་འབུམ་85། ཡང་ན་ཨ་རིའི་ཌོ་ལར་བི་ལིན་9.2། ཡང་ན་ཐེར་འབུམ་9.2་ཡོང་རྒྱུ་དེ་བས་2007གྱི་ལོ་དེར་ཡུཀ་རེན་ལ་རོགས་རམ་བྱེད་རྒྱུའི་གནས་སྟངས་ཤིག་ཆགས་ཡོད་ཡིན་པ། བཅས་ཀྱིས་ད་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།